ད་དེ་རིང་དེ་ང་རང་ཚོ་ག་ཞུ་རེད། སིད་ནི་གི་བཅར་བྱས། ཨ་ནི་དེ་རིང་ང་རང་ཚོ་ད་ཨོ་སི་ཀྲི་ལི་ཡ་བོད་རིགས་འདི་ད་ཨོ་སི་ཀྲི་ལི་ཡ་ང་རང་ཚོའི་སྐུ་ཚབ་དོན་གཅོད་ཁང་སྐུ་ངོ་དོན་གཅོད་ཨ་ནི་དབུ་བཞུགས་ཐོག་ལ་ཡ། ཨ་ནི་དེ་བཞིན་གྱི་ད་སྐུ་ངོ་དོན་གཅོད་ཟུར་པ་འདི་སྤེལ་ཤག་ཨ་ནི་ད་ག་ནང་བཞིན་གྱི་ད་ག་ང་རང་ཚོའི་ས་གནས་ལ་བཞུགས་པའི་དགེ་འདུན་པ་དང་བཙུན་མ། ཨ་ནི་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་དང་ཨ་ནི་ཚོགས་གཞོན་དང་དེ་ནི་དེ་གའི་འཐུས་མི་རྣམ་པ་དང་གཙོ་བོར་གྱུར་པའི་ཨ་ནི་བོད་རིགས་སྤུན་ཟླ་ཚང་མ་ལོ་དེ་མཇལ་བ་ཞེ་དྲག་གི་དགའ་པོ་བྱུང་། བྱས་ཙང་འདི་འདྲ་ཡིན་དུས་ཚང་མ་ལོ་དམིགས་བསལ་དང་ཨ་ནི་འཚམས་འདྲི་དང་འབྲེལ་ནས་ཨ་ནི་བཀྲ་ཤིས་བདེ་ལེགས་ཞེས་ཞུ་གི་ཡིན། ད་ཁྱེད་རང་ཚོ་འདི་གའི་ཚང་མ་ལོ་ཡར་ཐོན་ཅན་གྱི་རྒྱལ་ཁབ་འདི་འདྲའི་ཅིག་ནང་ཕེབས། ཨ་ནི་ཚང་མ་ལོ་འཚོ་གོས་ཀྱི་དོན་དག་དང་དེ་བཞིན་ད་རྒྱུན་ལྡན་གྱི་ཅིག་འདི་གའི་ག་སོགས་ལ་ད་ལས་ཀ་ལ་ཡང་འགྲོ་དགོས་ཡ་དེ་བཞིན་བྱ་ལ་བསམ་ཞུ་ཆགས་ཀྱི་ཡོད་རེད་བ། རེད་དེ་ད་ད་རིང་བོད་རིགས་ཚོགས་པའི་ཐོག་ནས་གོ་སྒྲིག་གནང་། ཨ་ནི་མི་མང་རྣམ་པ་ལྷན་རྒྱས་ཚང་མ་ལོ་ཐོག་ནས་གལ་ཆེན་པོ་ཅིག་ངོས་འཛིན་གནང་བྱས་ནས། ཨ་ནི་དེ་ཕེབས་པ་དེ་ང་ཞེ་དྲག་དགའ་པོ་བྱུང་། གཙོ་བོ་དེ་ང་ཚོ་ཚང་མ་མཇལ་ཡག་གི་གོ་སྐབས་བྱུང་བ་དེ་ཞེ་དྲག་གི་ང་རང་རྩ་ཆེན་པོ་བརྩི་གི་ཡོད། བྱས་ཙང་དེ་འདྲ་ཡིན་དུས་ཁྱེད་རང་ཚོ་དེ་གའི་དོན་གཉེར་ཆེན་པོ་ཞིག་ཕེབས་ཤག་སྤྱིར་བཏང་ང་དེ་སྔོན་མ་ཅིག་བཅར་ཡིན། དུས་ཕལ་ཆེར་ད་ལོ་ག་རུ་བྱས་ཏེ་གནས་ཚུལ་བྱུང་བ་དང་། ཨ་ནི་བོད་རིགས་མཐུན་ཚོགས་ཚོགས་གཙོས་ཨ་ནི་འབྲེལ་བ་གནང་བྱས། ཨ་ནི་དེའི་ས་གནས་ལ་ཡ་ད་མི་མང་ཚོ་ལ་ཡ་ཆོས་འབྲེལ་ཅིག་བྱེད་ཐུབ་ན་ཡག་པོ་འདུག་ཟེར་བྱས། ཨ་ནི་ད་རིང་ད་ཚེ་དབང་ཕུལ་ཡ་དེ་དུས་གཏན་འཁེལ་བ་བྱུང་སོང་། བྱས་ཙང་དེ་འདྲ་ཡིན་དུས་ས་གནས་ད་ད་རིང་ཚེ་དབང་ཕུལ་ཡ་དེ་འདྲ་ཟིན། བྱས་ཙང་དེ་ཡིན་དུས་ད་གཙོ་བོ་དེ་ཁྱེད་རང་ཚོ་ང་རང་ཚོ་ཚེ་དབང་དེ་སྤྱིར་དབང་གི་རིགས་ག་རེ་ཡིན་ནའི་ད་ང་རང་ཚོ་ཅིག་ག་ཟེར་དགོས་རེད། བླ་མ་དང་ཡི་དམ་ལ་ཡ་ཨ་ནི་དད་པ་དང་མོས་གུས་རྩེ་གཅིག་པ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་ཡོད་རེད། དབང་ཞུ་ཡ་གི་ཆ་རྐྱེན་ཟེར་ནས་མི་འདུག་སྔོན་འགྲོའི་ཆ་རྐྱེན་དུ་མ་སོང་ནས་གཙོ་བོ་དེ་ཨ་ནི་མོས་པ་དད་པ་དང་མོས་པ་རྩེ་གཅིག་པ་དེ་བླ་མ་དང་ཡི་དམ་ལ་མོས་པ་རྩེ་གཅིག་པ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། འདི་མ་བྱུང་བ་ཡིན་ན་ཨ་ནི་དབང་གི་ཆོ་ག་མ་ཕྱིན་པ་ཙམ་མ་གཏོགས་ཅིག་གིས་འདི་ལ་ཐུགས་རྗེ་བྱིན་རླབས་དང་ཡི་དམ་གྱི་ཐུགས་རྗེ་བྱིན་རླབས་ཡོང་ཐུབ་ཡ་ཁག་པོ་ཞེ་དྲག་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ཁྱེད་རྣམ་པ་དེ་གའི་ཚང་མ་ལོ་ད་སྔོན་འགྲོའི་ཆ་རྐྱེན་དེ་ཟེར་ནས་མི་འདུག་གང་ལྟར་དེ་དབང་ཞུ་ཡ་གི་ཆ་རྐྱེན་གལ་ཆེ་ཤོས་དེ་ཨ་ནི་ཏན་ཏན་ཨ་ནི་ཚང་བསྡད་པ་ལ་ངོས་འཛིན་ཞུ་གི་ཡོད། གང་ཡིན་ཟེར་ན་ཁྱེད་རང་ཚང་མ་ལོ་དད་པ་དང་དམ་ཚིག་གཡོ་བ་མེད་པ་ཅིག་དང་དད་པ་དམ་ཚིག་རྩེ་གཅིག་པ་ཅིག་གི་ཐོག་ནས་འདུག་སེ་ཕེབས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་དེ་རིང་ང་ཚོ་དབང་ཞུ་ཡ་གི་ཆ་རྐྱེན་གཙོ་བོ་རུ་དེ་ཚང་བསྡད་པ་འདུག་སེ་རེད། ད་དེ་ནས་སྤྱིར་ཚེ་དབང་གི་ཆོ་ག་འདི་ཨ་ནི་སྤྱིར་ནང་པ་སངས་རྒྱས་པའི་ཆོས་སྐོར་སྤྱི་དང་། ལྷག་པར་དུ་ཨ་ནི་ཐེག་པ་ཆེན་པོའི་ཆོས་སྐོར་ཞིག་ཏུ་ཟིན་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་སྤྱིར་ནང་པ་སངས་རྒྱས་པའི་ཆོས་སྐོར་ཡིན་པས་ཨ་ནི་ང་རང་ཚོ་འདི་གའི་ཚང་མ་ལོ་དེ་སྐྱབས་འགྲོའི་དམིགས་པ་བརྟན་པ་ཅིག་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ཆོས་དེ་ནང་པ་སངས་རྒྱས་པའི་ཆོས་ཀྱི་གྲས་སུ་ཚུད་ཐུབ་དང་མ་ཐུབ་ཟེར་ཡ་དེ་ཨ་ནི་སྐྱབས་འགྲོའི་དམིགས་པ་ཡག་པོ་ཅིག་ཡོང་ཐུབ་མེད་ན་ཨ་ནི་རག་ལས་ཀྱི་ཡོད་རེད། ཆོས་དེ་ཐེག་པ་ཆེན་པོའི་ཆོས་སུ་འགྲོ་ཐུབ་མ་ཐུབ་ཟེར་ཡ་དེ་ཨ་ནི་སེམས་བསྐྱེད་ཀྱི་དམིགས་པ་ཨ་ནི་ཡག་པོ་ཅིག་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཇི་ལྟར་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་སྐྱབས་འགྲོ་ཨ་ལས་ད་སྐྱབས་འགྲོ་ཅིག་ཡོང་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས། གཙོ་བོ་དེ་ག་ཞུ་དགོས་རེད། ག་ཟེར་དགོས་རེད། ད་སྐྱབས་འགྲོ་དེ་ལ་ཡ་ཨ་ནི་ང་རང་ཚོའི་ག་ཟེར་དགོས་རེད། ད་སྐྱབས་འགྲོའི་རྒྱུ་གཉིས་ཚང་བའི་སྒོ་ནས་སྐྱབས་འགྲོ་ཅིག་བྱུང་བ་ཡིན་ན་ཨ་ནི་ཨ་ལས་སྐྱབས་འགྲོ་བཅོས་མ་ཚུན་ཆད་ཅིག་ཏན་ཏན་ཡོང་གི་རེད་བསམ་གྱི་འདུག་བྱས་ཙང་དེ་འདྲ་ཡིན་དུས་ཙང་ནས་གཙོ་བོ་དེ་ད་པའི་སྐྱབས་རྒྱུ་དེ་ལ་འཇིགས་སྐྱོབ་གཉིས་ཟེར་ནས་ཡོང་གི་འདུག་བ། འཇིགས་སྐྱོབ་གཉིས་ཟེར་ནས་ད་གཙོ་བོ་དེ་རང་ཉིད་ཨ་ནི་ག་ཟེར་དགོས་རེད། ད་ངན་འགྲོ་ཁམས་གསུམ་འཁོར་བ་སྤྱི་དང་། རེད་བ། ཁམས་གསུམ་འཁོར་བ་སྤྱི་དང་ཁྱད་པར་དུ་ངན་འགྲོ་ངན་སོང་གི་སྡུག་བསྔལ་ལ་ཡང་ཨ་ནི་འཇིགས་ཤིང་སྐྲག་པའི་འཇིགས་པ། འཇིགས་པ་སྤྱི་དང་། འཇིགས་པ་དེ་ལས་སྐྱོབ་པའི་ནུས་པ་དེ། རེད་བ། ཨ་ནི་འཁོར་བ་སྤྱི་ཡི་ཉེས་དམིགས་བྱེ་བྲག་ཏུ་ཨ་ནི་རིགས་དྲུག་སོ་སོའི་ཉེས་དམིགས་ཁག་རེད་བ། ད་དེ་གཙོ་བོ་དེ་ཨ་ནི་ངན་སོང་གསུམ་གྱི་ཉེས་དམིགས་གཅིག་ཡོད་རེད་བ། ད་ག་ནང་བཞིན་གྱི་ག་ཟེར་དགོས་རེད། འཁོར་བ་སྤྱིའི་ཉེས་དམིགས་རེད་བ། ཁམས་གསུམ་འཁོར་བ་ཐམས་ཅད་དེ་ད་འཁོར་བ་གང་དུ་སྐྱེས་ཀྱང་སྡུག་བསྔལ་གྱི་རང་བཞིན་ཡིན་པ་ཅིག་དང་། འཁོར་བ་ཟེར་དེ་ལས་ཐར་ཐུབ་པ་ཅིག་མ་བྱུང་ན་ཨ་ནི་གཏན་དུ་བདེ་བའི་བདེ་སྐྱིད་གཏན་ནས་འགྲུབ་ཐབས་མེད་པ་ཅིག་ངོ་འཕྲོད་པ་ཞིག་རེད་བ། ཟེར་དེ་འདྲ་ཡིན་དུས་རེད་པས། ངན་སོང་གསུམ་གྱི་ཉེས་དམིགས་ད་ང་རང་ཚོ་ད་ཕལ་ཆེར་ག་སོགས་རེད། ཧ་གོ་གོ་བ་ཞིག་རེད། ད་གང་ལྟར་ཀྱང་མི་ལ་ཡིན་ནའི་རྒན་རྒ་ན་འཆི་གི་སྡུག་བསྔལ་ལ་སོགས་པ། ལྷ་ལ་ཡིན་ནའི་འཕོ་ལྟུང་གི་སྡུག་བསྔལ་ལ་སོགས་པ། འོ་ད་དེ་ལ་སོགས་པའི་ཨ་ནི་ཁམས་གསུམ་འཁོར་བ་གང་དུ་སྐྱེས་ཀྱང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱིས་ཁྱབ་བསྡད་པ་ཤེས་བྱེད་ཡིན་དུས་ཙང་ནས་གཏན་དུ་བདེ་བའི་བདེ་སྐྱིད་ཡག་པོ་ཞིག་གྲུབ་པ་ལ་ཡ་ཨ་ནི་འཁོར་བ་ལས་ཐར་ཐུབ་པ་ཞིག་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ཨ་ནི་འཁོར་བ་དེ་སྡུག་བསྔལ་གྱི་རང་བཞིན་ཡིན་པ་དེ་ཨ་ནི་བས་སོ་སོས་མྱོང་བ་སྐྱེ་དགོས་པ་ཞིག་རེད་བ། དེ་ཧ་གོ་ཐུབ་པ་ཞིག་བྱས། དེ་ལྟར་དེ་ཡིན་དུས་འཁོར་བ་ལ་འཇིགས་ཤིང་སྐྲག་པའི་འཇིགས་པ་བྱས། དེ་འདྲ་བའི་འཇིགས་པ་དེ་ལས་སྐྱོབ་པའི་ནུས་པ་དེ་སུ་ལ་འདུག་ཟེར་ན། འཇིགས་པ་དེ་ལས་སྐྱོབ་པའི་ནུས་པ་དེ་ཨ་ནི་གཞན་སུ་གཅིག་ལ་མི་འདུག། དེ་འདྲའི་གི་ནུས་པ་དེ་ཨ་ནི་སྐྱབས་གནས་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ཨ་ནི་གཅིག་པོ་ལ་ཡོད་པ་ཞིག་རེད་བ། འོ་སྐྱབས་གནས་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་དེ་ནི་ཨ་ནི་བས་ང་རང་ཚོ་སྐྱབས་སུ་ངོས་འཛིན་པ་ཞིག་བྱུང་བ་ཡིན་ན་ཨ་ནི་དེའི་ཐོག་ནས་འཇིགས་པ་དེ་ལས་སྐྱོབ་པའི་ཨ་ནི་ནུས་པ། ད་དཀོན་མཆོག་གིས་ཀྱང་ང་རང་ཚོ་འཁོར་བ་ལས་སྐྱོབ་པར་མཛད་སྟངས་དེ་ཡང་ཨ་ནི་གཅིག་ཕ་གིའི་ག་ཟེར་དགོས་རེད་ད། ང་རང་ཚོ་གཅིག་ག་ཟེར་དགོས་རེད། སྤྱིར་བཏང་དཀོན་མཆོག་གིས་ཁོ་ང་རང་ཚོ་སྐྱབས་ཟེར་ནས་ཆོས་བརྒྱུད་ཚང་མའི་ནང་བཤད་ཀྱི་ཡོད་རེད་བ། ད་ཆོས་བརྒྱུད་ཚང་མའི་ནང་བཤད་ཀྱི་ཡོད་རེད། དཔེར་ན་ང་རང་ཚོ་ད་ཡེ་ཤུ་དང་ཁ་ཆེ་དང་ཧིན་དུ་ཚང་མའི་ནང་ལ་འདི་འགྲེལ་བཤད་བྱེད་ཀྱི་ཡོད་རེད་བ། རེད་དེ་ཡིན་ནའི་འདིའི་འགྲེལ་བཤད་དེ་འཁོར་བ་ལས་སྐྱབས་ཟེར་ཡ་དེ་དཀོན་མཆོག་དགོངས་པ་དང་མཐུན་པ་ཞིག་བྱས་ན་ཨ་ནི་དཀོན་མཆོག་ང་ཚོ་བདེ་འགྲོ་ལ་ཡ་ལྷ་ཡུལ་དང་མི་ཡུལ་ལ་སྐྱེ་ཐུབ་པ་བྱས་བྱས། དཀོན་མཆོག་དགོངས་པ་དང་མ་མཐུན་པ་ཞིག་བྱས་ན་ཨ་ནི་ང་རང་ཚོ་ངན་སོང་ལ་མར་སྐྱེ་འགྲོ་ཡ་ཞིག། འོ་ད་དེ་འདྲས་ཀྱི་དཀོན་མཆོག་གི་གོ་བ་ཡར་མར་བཏང་སྟངས་སོགས་ལ་ཅིག་དེ་འདྲས་ཅིག་འགྲེལ་བཤད་ཡོད་རེད་བ། ད་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ཀྱི་ཚུལ་དེ་འདྲས་མེད་པ་བྱས། དཀོན་མཆོག་གིས་ང་རང་ཚོ་སྐྱོབ་པར་མཛད་སྟངས་དེ་ག་འདྲ་ཞིག་རེད་ཟེར་ན། ཨ་ནི་བས་དམ་པའི་ཆོས་ཟབ་མོ་བསྟན་པའི་སྒོ་ནས་རེད་བ། བདེན་བཞིའི་བླང་དོར་ལ་སོགས་པའི་ཆོས་ཀྱི་ཚུལ་ཕྱིན་ཅི་མ་ལོག་པར་སྟོན་པར་མཛད་པའི་སྒོ་ནས། ཨ་ནི་བས་གཙོ་བོ་དེ་སངས་རྒྱས་ཀྱི་གསུང་གི་ནུས་པ་ལ་བརྟེན་ནས་ཨ་ནི་ང་རང་ཚོ་ད་སྐྱོབ་ཐུབ་པ་ཅིག་ཡོང་གི་ཡོད་པ་རེད་བ། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་འཇིགས་པ་དེ་ལས་སྐྱོབ་པའི་ནུས་པ་དེ་སྐྱབས་གནས་དཀོན་མཆོག་གསུམ་ལ་ཡོད་སྟངས་དེ་ག་རེ་རེད་ཟེར་ན། ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ཕྱིན་ཅི་མ་ལོག་པ་སྟོན་པར་མཛད་པའི་སྒོ་ནས་ཨ་ནི་ང་རང་ཚོ་འཁོར་བ་དང་སྡུག་བསྔལ་ངན་སོང་གི་སྡུག་བསྔལ་ལས་སྐྱོབ་པར་མཛད་ཀྱི་ཡོད་པ་རེད་བ། འོ་ད་དེ་འདྲ་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་མདོར་བསྡུས་ན་རྟག་པའི་སྐྱབས་གནས་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་གྱིས་ཨ་ནི་སྐུ་གསུང་ཐུགས་ཀྱི་ཡོན་ཏན་དྲན་པའི་སྒོ་ནས་རེད་བ། འོ་སྐུ་གསུང་ཐུགས་ཀྱི་ཡོན་ཏན་དྲན་པའི་སྒོ་ནས་ཨ་ནི་སྐྱབས་གནས་དཀོན་མཆོག་གསུམ་ལ་ཡང་རེ་ལྟོས་བྱ་བའི་བསམ་པ་ཟེར་ཞིག་བྱུང་བ་ཡིན་ན། ཨ་ནི་ཟེར་བ་ལ་ད་སྐྱབས་འགྲོ་ཅིག་ཡོང་གི་ཡོད་རེད། འོ་ཟེར་འདི་འདྲ་ཡིན་འདུག་དགོངས་པ་ཞིག་བྱས། ད་དེ་ནས་རང་ཙམ་རེད་བ། རང་ཙམ་འཁོར་བ་སྡུག་བསྔལ་རྒྱ་མཚོ་ཆེན་པོ་དེ་ལས་གྲོལ་བ་ཙམ་གྱིས་འགྲིག་གི་རེད་པས་ཟེར་ན་འདི་གཏན་ནས་འགྲིག་གི་མེད་པ་བྱས། གང་ལ་ཟེར་ན། མཁའ་ཁྱབ་ཀྱི་འགྲོ་བ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱང་རང་དང་འདྲ་བར་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཞིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་དེ་རང་ལ་ཡ་ཨ་ནི་ཧ་ཅང་གི་བཀའ་དྲིན་ཆེན་པོ་ཡིན་པ་ཅིག་དང་། རང་ད་ལྟ་འཚོ་བསྡད་པ་དང་གནས་བསྡད་ཡ་དེའང་འགྲོ་བ་སེམས་ཅན་ཐམས་ཅད་ཀྱི་བཀའ་དྲིན་ལ་བརྟེན་ནས་འཚོ་བསྡད་པ་ཅིག་གནས་སྟངས་ཅིག་རེད་བ། ད་གནས་སྐབས་ཀྱི་ཟས་གོས་ཀྱི་ཐོག་ནས་ཡིན་ནའི་རེད། མཐར་ཐུག་བྱང་ཆུབ་སྒྲུབ་ཡ་ཡིན་ནའི་རེད། འོ་བས་ག་རེ་ཡིན་ནའི་ད་སེམས་ཅན་ཐམས་ཅད་ཀྱི་བཀའ་དྲིན་ལ་བརྟེན་ནས་ཡོང་བ་ཅིག་དང་། སེམས་ཅན་གཞན་ཟེར་ཡ་དེ་མེད་ན་ད་རང་འཚོ་ཐུབ་ཐབས་དང་གནས་ཐུབ་ཐབས་མེད་པའི་གི་གནས་སྟངས་ཅིག་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས། ཨ་ནི་སེམས་ཅན་དེ་དག་འཁོར་བ་སྡུག་བསྔལ་རྒྱ་མཚོ་ཆེན་པོ་དེ་ལས་གྲོལ་དགོས་པ་ཅིག་དང་། ད་ལྟ་ཨ་ནི་རང་ལ་ཡང་གཞན་སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་རྒྱ་མཚོ་དེ་ལས་གྲོལ་ཡག་གི་ནུས་པ་ཡོད་རེད་པས་ཟེར་ན་ནུས་པ་དེ་གཏན་ནས་མེད་པ་རེད་བ། ཨ་ནི་སོ་སོའི་འགྲོ་སྟངས་དེ་མ་སོང་ཤོར་ནས་བསྡད་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ད་འདིའི་ནུས་པ་དེ་སུ་ལ་འཇོག་ཟེར་ན། ཨ་ནི་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཉག་གཅིག་ལ་ཡོད་པ་ཨ་ནི་ཤེས་པའི་ཐོག་ནས་ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་རེད་བ། རེད་བ། ཨ་ནི་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་མྱུར་བ་མྱུར་བར་ཐོབ་པར་བྱ་བསམ་པའི་ཨ་ནི་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་གང་ལྟར་དགོངས་པ་བཞེས་དགོས་པ་རེད། དེ་བྱུང་བ་ཡིན་ན་ཨ་ནི་བྱང་ཆུབ་ཀྱི་སེམས་དམིགས་པ་ཅིག་ཨ་ནི་ད་ཡོངས་སུ་རྫོགས་པ་ཆགས་ཐུབ་ཀྱི་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་དུས་ཙང་ནས། སྐྱབས་འགྲོ་དང་སེམས་བསྐྱེད་དེ་ཧ་ཅང་གལ་ཆེན་པོ་རེད། དེ་ཡོད་ན་ཨ་ནི་དེའི་རྨང་གཞི་ལྟ་བུ་བྱས། དེའི་ཐོག་ནས་ཨ་ནི་ད་རེས་ང་ཚོ་ད་ཚེ་དབང་ཕར་འདུག་སེ་ཕུལ་ཡ་ཡོད་རེད་བ། འོ་འདུག་སེ་ཡིན་དུས་ཙང་ནས་ཨ་ནི་དེ་ཚང་མ་ལོ་དགོངས་པ་བཞེས་བཞིན་རེད་བ། ད་དང་ཐོག་དེ་ལ་ཡ་ཨ་ནི་ག་ཟེར་དགོས་རེད། དེ་རེད་ཤག། ད་དེ་ནས་མར་ཞུ་དུས་ཙང་ནས། འོ་ད་འདུག་སེ་སྐྱབས་འགྲོ་དང་སེམས་བསྐྱེད་དགོངས་པ་བཞེས་བྱས་ནས་ཨ་ནི། སྐྱབས་འགྲོ་དང་སེམས་བསྐྱེད་དགོངས་པ་བཞེས། འོ་ད་འདུག་སེ་དགོངས་པ་བཞེས་ཡ་རེད་ཤག་ད་དེ་ནས། དེའི་སྒོ་ནས་ཨ་ནི་མ་བཅོས་སྒྱུ་མའི་རྒྱལ་མོའི་ལུགས་ཀྱི་སྒོ་ནས་ཨ་ནི་ག་སོགས་རེད་ད། ག་སོགས་རེད། ཚེ་དབང་ཟབ་མོ་འབུལ་ཡ་ཡིན་པས། ད་ཆོས་ཀྱི་ལོ་རྒྱུས་ཤིག་འདུག་ལོ་རྒྱུས་མདོར་བསྡུས་དུ་མ་ཞུས་པ་ཡིན་ན། རྗེ་བཙུན་མི་ལ་རས་པ། རྗེ་བཙུན་མི་ལ་རས་པ་ཡོད་རེད་པ། རྣལ་འབྱོར་དབང་ཕྱུག་ཆེན་པོ་མི་ལ་བཞད་པའི་རྡོ་རྗེ་འདི་ཉིད་ཀྱིས་ཁོ་རང་གི་ཐུགས་སྲས་བླ་མ་རས་ཆུང་པ་ཞུ་ཡ་ཞིག་རས་ཆུང་པ་རྡོ་རྗེ་གྲགས་ཁོང་རྒྱ་གར་དུ་ཕེབས། ཡང་བླ་མ་མར་པ། མར་པའི་སྲས་དྷརྨ་རྡོ་རྗེའི་སྐུའི་སྐྱེ་བ་ཡིན་པ་བླ་མ་ཏི་ཕུ་པ་གསང་སྔགས་མགོན་པོ་ཞུ་ཡ་ཞིག་དེའི་དྲུང་ལ་ཡང་ཨ་ནི་པའི་ལུས་མེད་མཁའ་འགྲོའི་ཆོས་སྐོར་ལ་སོགས་པའི་དེ་ནི་དེ་གའི་ག་ཞུ་རེད། ཆོས་ཀྱི་འཁོར་ལོ་རྒྱ་ཆེན་གསན་པར་མཛད་ནས། ཚུར་བོད་དུ་ཕེབས་ཁ་ལ་མོ་དེར་བླ་མ་ཏི་ཕུ་པས་ཨ་ནི་བཀའ་འདྲི་གནང་བ་རེད། བླ་མ་ཏི་ཕུ་པས་ཨ་ནི་ཁྱེད་རང་ད་ཁོ་རང་བླ་མ་རེད་པ། ཏི་ཕུ་པ་དེ། ཏི་ཕུ་པས་ཁྱེད་རང་བུ་ཁྱེད་རང་གྲོང་ཁྱེར་ལ་མར་ཅིག་རྒྱུགས། མི་སྒེར་ཚོང་འདུས་ལ་ཡང་ལྟད་མོ་ཞིག་ལྟ་ག་རྒྱུགས་ཞེས་བཀའ་སློབ་ཕེབས་པ་རེད། བླ་མ་ཨ་ནི་པས་རང་གི་བླ་མས་བཀའ་གནང་བ་ནང་བཞིན་ཨ་ནི་པས་རས་ཆུང་པ་ཨ་ནི་གྲོང་ཁྱེར་གྱི་ཚོང་འདུས་ལ་མར་ཕེབས། ཕེབས་པའི་སྐབས་སུ་ཨ་ནི་པས་རྣལ་འབྱོར་པ་གཟུགས་པོ་སྔོ་སིང་སིང་ཡིན་མཁན་ལག་པ་ལ་ར་དུང་བསྣམས་བཞུགས་པ་ཅིག་ཐུག་པ་རེད། འཕྲད་པ་རེད། ཨ་ནི་རས་ཆུང་པ་ལ་ཡང་འདི་འདྲས་ཀྱི་ར་དུང་བསྣམས་པའི་བླ་མ་དེ་གིས་རས་ཆུང་པ་ལ་སྤྱན་ཆེན་པོ་ཞིག་གཟིགས་བྱས། བོད་ཀྱི་མི་ཆུང་ཁྱེད་རང་ཧ་ཅང་གི་མཛེས་སྡུག་ལང་ཚོ་ལྡན་པ་ཞིག་འདུག་ཧ་ཅང་གི་ཡིད་འཕྲོག་པོ་ཞིག་འདུག་རེད་དེ། ཡིན་ནའི་ཁྱེད་རང་ཚེ་འདི་ཞག་མ་བདུན་མ་གཏོགས་མི་འདུག་ཟེར་ནས་གསུངས་ཡོད་པ་རེད། གསུངས་བྱས་ནི་འདི་འདྲས་ཀྱི་ཨ་ནི་པའི་རྣལ་འབྱོར་པ་འདི་གར་སོང་ཆ་མེད་དུ་གྱུར་བ་ཡིན་པ་རེད། ཨ་ནི་རས་ཆུང་པ་ཧ་ཅང་གི་ཐུགས་ཕམ་པོ་གནང་བྱས་ནས། ཨ་ནི་ལམ་སང་གྲོང་ཁྱེར་གྱི་ཚོང་འདུས་ནས་རང་གི་བླ་མ་ཏི་ཕུ་པའི་དྲུང་དུ་ཡར་བཅར། ཨ་ནི་ལོ་རྒྱུས་དེ་ཡར་ཞུས་པ་ཡིན་པ་རེད། གང་གི་བླ་མ་ཁྱེད་རང་གསུངས་པ་ནང་བཞིན་ངས་ཁྲོམ་མར་ཕྱིན་པ་ཡིན། ཕ་གིའི་ཁྲོམ་པའི་ཟང་ངེ་ཟིང་ངེ་གི་དེ་ཧོབ་ཏེ་ཁ་ལ་ཨ་ནི་པའི་ག་སོགས་རེད་ད། དེ་འདྲས་ཀྱི་ཅིག་ག་སོགས་རེད། མི་ཅིག་རེད་པ། རྣལ་འབྱོར་པ་ཨ་ནི་པའི་ལག་པ་ལ་ར་དུང་གི་དེ་ངས་ཅིག་ཧོབ་ཏེ་ཐུག་བྱས། ཨ་ནི་ཁོས་ཁྱེད་རང་ཞེ་དྲག་གི་མཐོང་འདོད་པོ་འདུག་དེ་ཡིན་ནའི་ཚེ་ཞག་བདུན་ལས་མི་འདུག་མི་འདུག་ཟེར་བྱས། འདི་འདྲས་ལབ་བྱས་མི་དེ་གར་སོང་ཆ་མེད་དུ་གྱུར་སོང་ཟེར་བྱས་བླ་མ་ལ་ཞུས་པ་ཡིན་ཏེ། ཨ་ནི་ཞུས་པས་ཨ་ནི་བླ་མས་ཨ་ནི་ཁྱེད་རང་ལ་ཡང་ཚེ་ལྷག་འདི་ལས་མ་གཏོགས་མེད་པ་དེ་ངས་ཧ་གོ་གི་ཡོད། རེད་དེ། ཡིན་ནའི་ཁྱེད་རང་ཡིད་ཆེས་ཀྱི་ངེས་པ་བརྟན་པོ་རྙེད་ཡ་ཆེད་དུ་ངས་ཆེད་མངགས་འདིར་མར་རྒྱུགས་ཞེས་ལབ་པ་ཡིན། ད་ཡིན་ནའི་ཁྱེད་རང་སེམས་ཁྲལ་བྱེད་དགོས་མ་རེད། དེ་ལ་ཡང་ཐབས་ཤེས་མེད་པ་རེད་པས་ཟེར་ན་ཐབས་ཤེས་མེད་པ་མ་རེད། ཐབས་ཤེས་ཡོད་རེད། ཐབས་ཤེས་ག་རེ་ཡོད་རེད་ཟེར་ན། ཨ་ནི་ས་ཕྱོགས་འདི་ནས་ཨ་ནི་ནུབ་ཕྱོགས་རེད་པ། ཙན་དན་ལྡན་པའི་ནགས་ཚལ་ཞེས་ད་ཤིང་ནགས་གསུང་གི་ཡོད་རེད་པ། ཙན་དན་གྱི་ཤིང་ནགས་ཡོད་ས་ད་འདི་འདྲས་པའི་ནགས་ཁྲོད་དེ་ལ་ཡ། ཨ་ནི་མ་གཅིག་གྲུབ་པའི་རྒྱལ་མོ་ཞུ་ཡ་གི་ཨ་ནི་འཆི་མེད་ཚེ་ཡི་རིག་འཛིན་བརྙེས་པ། ཨ་ནི་པའི་སྐུའི་རྣམ་འགྱུར་དེ་དགུང་ལོ་16ལོན་པའི་རྣམ་འགྱུར་ཡིན་པ་ལ། ཨ་ནི་དོན་དུ་དགུང་ལོ་བརྒྱ་སྟོང་མང་པོ་སྟོང་ཕྲག་མང་པོ་ལོན་ཚར་མཁན་རེད་པ། དོན་ལ་ཡ་དགུང་ལོ་པའི་སྟོང་ཕྲག་མང་པོ་ལོན་ཚར་བ་རྣམ་འགྱུར་དེ་སྐུ་དགུང་ལོ་16ལོན་པའི་ནང་ཚུལ་ཅན་ཅིག་འོ་དེ་འདི་འདྲས་ཅིག་བཞུགས་ཡོད་རེད། དེའི་དྲུང་དུ་བཅར་བྱས་ནས་འཆི་མེད་ཚེ་ཡི་རིག་འཛིན་གྱི་གདམས་པ་ཞུས་ཤོག་ཅེས་བླ་མས་བཀའ་ཕེབས། བཀའ་ཕེབས་པ་ནང་བཞིན་གྱི་རས་ཆུང་པ་དེར་ཕེབས། མ་གཅིག་གྲུབ་པའི་རྒྱལ་མོ་དང་མཇལ། ཨ་ནི་པའི་འཆི་བ་མེད་པའི་ཚེ་ཡི་རིག་འཛིན་གྱི་གདམས་པ་ཞུས། ཞུས་པ་ལ་བརྟེན་ནས་རས་ཆུང་པ་ཁོ་རང་ཐོག་མར་བྱས་ན་ཨ་ནི་དགུང་ལོ་40མ་གཏོགས་བཞུགས་ཡ་ཡོད་མ་རེད་དེ། ཨ་ནི་དགུང་ལོ་44ཚེ་བསྲིངས་བྱས་ནས་ཕྱིས་སུ་དགུང་ལོ་80བར་དུ་བཞུགས་པའི་དུས་ཚོད་ནི་འོ་ད་ལོ་རྒྱུས་དེ་འདྲ་ཟེར་གྱི་ཡོད་རེད། འདུག་བྱས་འདུག་བ། འོ་འདུག་ཟེར་ཤག་ཕྱི་ནང་དེ་འདྲ་ཡིན་དུས་ཙང་ནས་ཨ་ནི་དེ་ནས་དེའི་རྗེས་ལ་ཡང་ཨ་ནི་རས་ཆུང་པ་ཁོང་བོད་ལ་ཕར་ཕེབས། ཕེབས་ནས་རང་གི་བླ་མ་རྗེ་བཙུན་མི་ལ་རས་པ་མཇལ། ཨ་ནི་བླ་མས་ག་ཞུ་དགོས་རེད་ད། ཁྱེད་རང་གི་པའི་ང་ལ་ཡང་མེད་པའི་གདམས་པ་བཟང་པོ་ཅིག་རྒྱ་གར་ནས་ག་རེ་འཁྱེར་ཡོད་ཅེས་བཀའ་ཕེབས་དུས་ཙང་ནས་རས་ཆུང་པས་རང་གི་བླ་མ་ལ་ཡང་ལེགས་སྐྱེས་ཀྱི་ཚུལ་དུ་ཨ་ནི་འབྲུག་རྒྱལ་ལུགས་ཀྱི་ཚེ་དབང་དེ་ཡང་ཕུལ་བྱས་ནས་འོ་ད་འདུག་སེ་བྱུང་ཡོད་ཤག་ཨ་ནི་འོ་དེ་བྱས་མི་ལ་ལ་ཕུལ། ཨ་ནི་མི་ལ་ནས་ཨ་ནི་རང་གི་རྗེ་བཙུན་མི་ལའི་ཐུགས་སྲས་མཉམ་མེད་དྭགས་པོ་ལྷ་རྗེ་གི་བར་གནང་། དེ་ནས་བརྒྱུད་པ་བར་མ་ཆད་པ། ཨ་ནི་དྲིན་ཅན་རྩ་བའི་བླ་མ། ཨ་ནི་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོའི་བར་དུ་ཨ་ནི་བརྒྱུད་པ་བར་མ་ཆད་པ་འདུག་ཞུས་པ་ཡིན་དུས་ད་ད་རིང་ཡང་ཚོ་ལ་འདུག་ཞེས་ཕུལ་ཡ་ཡིན། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ད་ཁ་སོ་རེད། ཁྱེད་རང་ཚོ་འདི་གའི་དགོས་པའི་དབང་གིས་ཨ་ནི་གནས་ཁང་འདི་ཉིད་ཨ་ནི་ཐ་མལ་པ་ལྟ་བུ་མ་ཡིན་པར། ཨ་ནི་ནུབ་ཕྱོགས་གདན་སྟེང་ཅན་གྱི་ཞིང་གི་བཀོད་པ་ལྟར་གྱི་ཡེ་ཤེས་རང་སྣང་ལས་གྲུབ་པའི་གཞལ་ཡས་ཁང་དངོས་ཡིན་སྙམ་དུ་དགོངས་པ་བཞེས་དགོས་རེད། བླ་མ་ཡང་ཨ་ནི་ཐ་མལ་པ་ལྟ་བུ་མ་ཡིན་པ་གཞལ་ཡས་ཁང་གི་དབུས་སུ་ཨ་ནི་རྨ་བྱས་བཏེགས་པའི་ཁྲི་ཡི་སྟེང་ལ་ཡང་ཨ་ནི་བཅོམ་ལྡན་འདས་མགོན་པོ་ཚེ་དང་ཡེ་ཤེས་དཔག་ཏུ་མེད་པ་ཨ་ནི་སྐུ་མདོག་དམར་མོ་ཞལ་གཅིག་ཕྱག་གཉིས། ཕྱག་གཉིས་མཉམ་གཞག་ཕྱག་གཉིས་ཕྱག་གི་སྟེང་ལ་ཡང་འཆི་མེད་ཚེ་ཡི་རིག་འཛིན་གྱི་གདམས་པ་ང་ཚོ་འཆི་མེད་ཚེ་ཡི་རིག་འཛིན་གྱི་ད་བུམ་པ་བསྣམས་པ། ཨ་ནི་སྐུ་ལ་རིན་པོ་ཆེའི་ཨ་ནི་རྒྱན་དང་དར་སྣ་ཚོགས་ཀྱིས་བཀླུབས་པ། ཨ་ནི་ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། སྐུ་ལས་འོད་ཟེར་ཕྱོགས་བཅུར་འཕྲོས་པ། འོ་མདུན་གྱི་ཚིག་གོང་དེ་ཉིད་ཀྱང་ཨ་ནི་པའི་ཕྱི་བུམ་པའི་རྣམ་པ་ཡིན་པ་ལ། རེད་བ། ཚིག་གོང་དེ་ག་བྲིས་བཞག་འདུག་བ། ད་དུས་ཁྱེད་རང་ཚོ་དབུ་ལ་བཞག་གི་རེད་དེ། ཚིག་གོང་དེ་ཉིད་ཨ་ནི་ཕྱི་བུམ་པའི་རྣམ་པ་ཡིན་པ་ལ་ནང་གཞལ་ཡས་ཁང་གྲུ་བཞི་སྒོ་བཞི་རྟ་བབས་བཞི་དང་ལྡན་པའི་དབུས་སུ་ཨ་ནི་རྒྱལ་བ་ཚེ་དཔག་མེད་སྐུ་མདོག་དམར་མོ་ཞལ་གཅིག་ཕྱག་གཉིས་མཉམ་གཞག་གི་སྟེང་ལ་འཆི་མེད་ཚེ་ཡི་བདུད་རྩི་གང་བུམ་པ་བསྣམས་པ་ཞིག་གཡས་གཡོན་གོང་བྱས། ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། སྐུ་ལས་འོད་ཟེར་ཕྱོགས་བཅུར་འཕྲོས་པ། དེ་ལྟར་དེའི་སྟེང་ལ་ཡང་ཨ་ནི་ཚེ་འདིའི་བརྒྱུད་པའི་བླ་མ་དེ་དག་ཐོབ་ཚད་དུ་ཕར་བཞུགས་ཡོད་དགོངས་པ་ཅིག་དང་། དེའི་མཐའ་འཁོར་དུ་ཨ་ནི་རེད་བ། ད་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་སྤྲིན་ཕུང་འཁྲིགས་པ་ལྟར་བཞུགས་ཡོད་སྙམ་པའི་མོས་པ་དང་བཅས་ཏེ་དབང་བསྐུར་ཟབ་མོ་ཞུ་བའི་ཡོན་དུ་འདིའི་རྗེས་ཟློས་མཛད་པར་ཞུ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི། ངོ་བོ་དཔལ་ལྡན་བླ་མ་ཡིས། བདག་ལ་ཚེ་དཔག་མེད་མགོན་གྱི། དབང་བསྐུར་ཟབ་མོ་སྩལ་དུ་གསོལ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི། ངོ་བོ་དཔལ་ལྡན་བླ་མ་ཡིས། བདག་ལ་ཚེ་དཔག་མེད་མགོན་གྱི། དབང་བསྐུར་ཟབ་མོ་སྩལ་དུ་གསོལ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི། ངོ་བོ་དཔལ་ལྡན་བླ་མ་ཡིས། བདག་ལ་ཚེ་དཔག་མེད་མགོན་གྱི། དབང་བསྐུར་ཟབ་མོ་སྩལ་དུ་གསོལ། འོ་ད་དེ་ད་དེ་གསོལ་བ་བཏབ་པ་ཟེར་གྲུབ་པ་བྱས། ད་དེ་ནས་བྱང་སྡོམ་བཟུང་བ་དེ། ད་དེ་ནས་གང་གི་གོང་དུ་ཞུས་པ་རེད། ཞུས་པ་ནང་བཞིན་རེད། ད་ང་རང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་སླེབས་དགོས་ཡོད་རེད་པ། བྱང་ཆུབ་སེམས། དེ་ད་དེ་འདྲ་ཡིན་དུས་ཙ་ནས་གཙོ་བོ་དེ་ད་སྐྱབས་ཡུལ་ཡག་པོ་གསལ་བཏབ་དགོས་རེད། སྐྱབས་ཡུལ་ཡག་པོ་རེད་པ། སྟོན་པའི་བདག་པོ་ཡིན་པའི་སྟོན་པ་བཅོམ་ལྡན་འདས་སྐུ་དངོས་བཞུགས་ཡོད་བསམ་པ་བྱས། དེའི་མཐའ་ལ་ཡང་ཨ་ནི་པའི་བྱམས་པ་འཇམ་དབྱངས་ཡིན་བྱས། དེའི་མཐའ་འཁོར་དུ་དེ་ནས་པའི་ཀླུ་སྒྲུབ་ཐོགས་མེད་ཡབ་སྲས་ལ་སོགས་པའི་དེ་ནས་པའི་ནཱ་ལེནྡྲ་ཡི་དེ་ནས་པའི་པཎ་གྲུབ་17་ལ་སོགས་པ་དེ་དག་བཞུགས་ཡོད་དགོངས་པ་བྱས། དེའི་མཐའ་འཁོར་དུ་དེ་ནས་པའི་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་སྤྲིན་ཕུང་འཁྲིགས་པ་ལྟར་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཡིན་མ་ཞལ་མངོན་སུམ་དུ་མ་གཟིགས་བཞུགས་ཡོད་དགོངས་པ་བྱས། དེ་དག་གི་དྲུང་ལ་ཡང་ད་རང་གི་པའི་ཁས་ལེན་དམ་བཅའ་དེ་མ་གསུམ་བྱས་ནས་རེད་པ། ཨ་ནི་ག་རེ་སོ་སོའི་མིག་གི་འོག་ནས་ཡང་པུས་མོ་བཙུགས་བསྡད་ཡོད་བཟོ་ཅིག་རེད་པ། ཅིག་གནོང་འགྱོད་བཤགས་རེ་བྱས་ཡོད་བཟོ་ཅིག་རེད་པ། ཅིག་ག་ཟེར་བ་ད། མི་ཚབས་ཆེན་དེ་འདྲ་ཡིན་ན། མི་དེ་ནོར་འཁྲུལ་མང་པོ་བྱེད་མཁན་གྱི་མི་ཡིན་ན། ད་སངས་རྒྱས་བྱང་སེམས་མདུན་དུ་བསྡད་ནས་ཞེ་དྲག་གི་སེམས་འཚབ་ཡོང་ཡ་ཅིག་དང་སེམས་མ་བདེ་བ་ཡོང་ཡ་ཅིག་རེད། དེའི་བཟོ་འདྲ་བྱས་རེད་པ། ད་བསམ་བློ་བཏང་སྟངས་ནི་ག་རེ་རེད་ཟེར་ན། ཨ་ནི་པས་ངས་ག་ཟེར་དགོས་རེད། རང་གཅེས་པར་འཛིན་པའི་གཅེས་འཛིན་དང་། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་དེ་གཉིས་ཀྱི་གཞན་དབང་དུ་སོང་ནས། ཨ་ནི་སྐྱེ་བ་ཚེ་རབས་ཐོག་མ་མེད་པ་ནས་ཨ་ནི་པས་སྡིག་སྒྲིབ་ཧ་ཅང་གི་ལྕི་པོ་ཡིན་པ་ཅིག་དང་། ཨ་ནི་པས་དུས་རྒྱུན་བདེ་བ་འདོད་པ་ལ་བདེ་བའི་རྒྱུ་དགེ་བ་སྒྲུབ་མི་ཤེས། མི་འདོད་པའི་སྡུག་བསྔལ་རྒྱུ་དགེ་བ་མ་སྡུག་བསྔལ་གྱི་རྒྱུ་མི་དགེ་བ་སྒོམ་མི་ཤེས་པའི་རྐྱེན་གྱིས། ཨ་ནི་བསམ་རྒྱུ་ཉོན་མོངས་དང་བྱེད་རྒྱུ་ཁོ་ན་ག་ཚོད་བྱེད་རྒྱུ་སྡིག་པ་ཁོ་ན་ལས་མ་འདས་པ་ཡིན་དུས་ཙ་ནས་ཧ་ཅང་གི་སྡིག་པ་ལྕི་པོ་ཡིན། ད་ངས་པས་ང་རང་ཚོའི་བསམ་ཚུལ་ལ་ཡང་ཕྱིའི་དགྲ་ཟེར་ཞེ་དྲག་གི་ཛ་དྲག་པོ་ཅིག་དང་ཞེད་སྣང་ཚ་པོ་བརྩི་གི་ཡོད་རེད། ཕྱིའི་དགྲ་དེ་གནས་སྐབས་གནས་སྐབས་དགྲ་ཞིག་རེད་ཤག་དགྲ་ངོ་མ་དེ་ག་རེ་རེད་ཟེར་ན་ནང་གི་དགྲ་དེ་རེད་ཤག་ནང་ཉོན་མོངས་ཀྱི་དགྲ་དེ་འདི་པས་ང་རང་ཚོ་པས་ཚེ་རབས་ཐོག་མ་མེད་པ་ནས་ང་རང་ཚོ་པས་མགོ་སྐོར་དུ་མ་སོང་བཏང་བཞིན་འདུག་བ། ཨ་ནི་ད་ལྟ་བར་དུ་ཁ་ཐབས་འདི་འདྲས་ཅིག་མ་བྱུང་ཡ་དེ་གཙོ་བོ་དེ་ག་རེ་རེད་ཟེར་ན། སོ་སོའི་བྱེད་སྟངས་མ་འགྲིག་པ། སོ་སོའི་སྤྱོད་པ་སྐྱེལ་སྟངས་མ་འགྲིག་པ། སོ་སོའི་རེད་བ། ཨ་ནི་སེམས་དེ་ཧ་ཅང་གི་པས་ཉོན་མོངས་པའི་གཞན་དབང་དུ་སོང་བའི་རྐྱེན་པས་ད་ད་ལྟ་བར་དུ་ཁ་ཐབས་འདི་འདྲས་ཅིག་མ་གཏོགས་བྱུང་མ་སོང་། ད་ད་རིང་པས་ངས་འགྱུར་བ་དུ་མ་སོང་བཏང་ནས་དངོས་གནས་དྲང་གནས་ད། པས་རང་གཅེས་འཛིན་དང་བདག་འཛིན་དེ་གཉིས་ཀྱི་གཞན་དབང་དུ་སོང་བ་དེའི་ཚོད་དུ་ཨ་ནི་པས་ང་ད་ག་ཟེར་དགོས་རེད། བསླུ་བ་ཞིག་མ་གཏོགས་ཅིག་ཡོང་ཡ་མི་འདུག་ཟེར། དེ་འདྲ་ཡིན་དུས་ཙང་ནས་ད་ད་རིང་པས་ངས་འགྱུར་བ་ཞིག་བཏང་ནས་མི་བཟང་པོ་ཞིག་བྱེད་ཀྱི་ཡིན། ཆོས་དང་མཐུན་པའི་མི་ཡག་པོ་ཞིག་བྱེད་ཀྱི་ཡིན། ཨ་ནི་པས་གང་ཐུབ་ཐུབ་ཀྱིས་གཞན་ལ་ཡང་ཕན་པ་དང་བདེ་བ་སྒྲུབ་ཀྱི་ཡིན། འོ་ད་འདི་འདྲས་ཀྱི་བསམ་པ་ཅིག་གི་ཐོག་ནས་རེད་བ། ཨ་ནི་པས་ག་ཟེར་དགོས་རེད། སྙིང་ཁོང་རུས་པའི་གཏིང་ནས་སེམས་ལ་ཨ་ནི་ཚོར་བ་དང་བཅས་པའི་མདུན། ཚོར་བ་དང་བཅས་པའི་ཐོག་ནས་དེ་ནས་པའི་གི་ སྐྱབས་ཡུལ་དེ་དག་གི་དྲུང་ལ་ཡ་ཨ་ནི་བས་ངས་ད་ཉི་མ་ད་རིང་ནས་བཟུང་སྟེ་སེམས་ཅན་ཐམས་ཅད་ཟེར་ཏེ་ངས་རྩ་བ་ཉིད་བློས་གཏོང་གི་མེད། སེམས་ཅན་ཐམས་ཅད་ཀྱི་བདེ་སྡུག་གི་གནས་ཚུལ་དེ་ངས་ཁུར་དུ་བླང་གི་ཡིན། སེམས་ཅན་དེ་དག་གིས་ང་ལ་བཀའ་དྲིན་ཆེན་པོ་རེད་ཤག་སེམས་ཅན་གཞན་ཁོ་ནའི་བཀའ་དྲིན་ལ་བརྟེན་ནས་ང་འཚོ་བསྡད་པ་ཅིག་དང་སེམས་ཅན་དེ་དག་མེད་ན་ང་འཚོ་ཐུབ་ཐབས་མེད་པའི་གནས་སྟངས་ཅིག་ཡིན་པ་ཡིན་དུས་ཙང་ནས་སེམས་ཅན་ཐམས་ཅད་ཀྱི་བདེ་སྡུག་གི་གནས་ཚུལ་དེ་ངས་འཚོ་བ་ག་ཚོད་ངས་ཁུར་དུ་བླང་གི་ཡིན་བསམ་པའི་བསམ་པ་ཨ་ནི་པས་ག་ཚོད་རེད་སེམས་ལ་ཡ་རེ་བ་སྙིང་ཁོང་རུས་པའི་གཏིང་ནས་སེམས་ཚོར་བ་དང་བཅས་པའི་ཐོག་ནས་ཨ་ནི་སྐྱབས་ཡུལ་དེ་དག་གི་དྲུང་ལ་ཡ་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་འོ་ད་དུ་གསུང་དགོས་རེད། ཇི་ལྟར་འདི་འདྲ་ཡིན་དུས་ཚང་མ་ལོག་གི་ངས་མ་ཆོ་ག་དེ་མ་འདོན་གི་རེད་བ། ཆོ་ག་དེ་མ་འདོན་དུས་ཀྱང་ཐུགས་སྨོན་གནང་བྱས་ནས་རེད་བ། ཨ་ནི་སྐྱབས་ཡུལ་དེ་དག་གི་དྲུང་ལ་དེ་ནས་པའི་བྱང་ཆུབ་སེམས་དཔའི་སྡོམ་པ་བླང་གི་ཡོད་བསམ་པའི་མོས་པ་དང་བཅས་ཏེ་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་ཡིན་པས་དེ་ཡི་རྗེས་ཟློས་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལན་དང་པོ་གསུངས་ནས་གཉིས་པའི་ཡང་རྗེས་ཟློས་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལན་གཉིས་པ་གསུངས་ནས་གསུམ་པའི་སྐབས་སུ་དེ་ནས་བད་ཀའི་ཚིག་རྐང་ཐ་མའི་སྐབས་ལ་ཡང་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཞེས་ཚིག་རྐང་ཐ་མ་རྗེས་ཟློས་གནང་བ་དང་ཆབས་ཅིག་ཏུ་ཐུགས་རྒྱུད་ལ་བྱང་ཆུབ་སེམས་དཔའི་སྡོམ་པ་འཁྲུངས་སོང་སྙམ་དུ་མོས་པ་གནང་དགོས་ད། ལན་གཉིས་པ་གསུངས་ནས་གསུམ་པའི་ཡང་རྗེས་ཟློས་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ལགས་སོ། ད་འདི་བྱང་སྡོམ་བཟུང་བ་ཟེར་གྲུབ་པ་བྱས། ད་དེ་ནས་ད་ཁྱེད་རང་ཚོ་འདི་རེད་ཤག་ད། ད་ཨོཾ་སམ་བྷ་ཝ་ཤྲཱི་སརྦ་དྷརྨ་སམ་བྷ་ཝ་ཤྲཱི་ཧཱུྃ་ཟེར་དུས་ཙ་ནས་ཨ་ནི་པའི་སྟོང་པ་ཉིད་དགོངས་པ་བཞེས་པ་བྱས། སྣང་སྲིད་འཁོར་འདས་ཀྱིས་བསྡུས་པའི་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པའི་སྟོང་པའི་སྟོང་པ་ཉིད་དུ་དགོངས་སོང་། ག་ཚོད་སྟོང་པ་ཉིད་དུ་གྱུར་སོང་དགོངས་པ་ཅིག་དང་། སྟོང་པའི་ངང་ལས་ཨ་ནི་པའི་ཡི་གེ་པཾ། པཾ་ལས་ཨ་ནི་པདྨ་གདན། དེ་ལས་ཨ་ནི་ཡི་གེ་ཨཱཿ། ཨཱཿ་དེ་ལས་ཟླ་བའི་གདན། དེ་ཨ་ནི་པའི་སློབ་མ་ཁྱེད་རང་རྣམས་ཀྱི་སེམས་ཉིད་ཡི་གེ་ཧྲཱིཿ། འོ་དམར་པོ། ཧྲཱིཿ་དམར་པོ་བྱས། དེའི་རིན་ཆེན་ཚེ་དྲག་དང་འོ་ད་པའི་ང་ཚོ་ཨོཾ་ཨ་མ་ར་ཛི་བན་ཏེ་སྭཱ་ཧཱ་ཞེས་པའི་ཚིག་གསུངས་བྱས། དེ་ཡོངས་སུ་གྱུར་པ་ལས་སློབ་མ་ཁྱེད་རང་རྣམས་ཨ་ནི་བཅོམ་ལྡན་འདས་ནི་རྒྱལ་བ་སྲས་དང་བཅས་པ་དཔག་ཏུ་མེད་པ། སྐུ་མདོག་དམར་མོ་ཞལ་གཅིག་ཕྱག་གཉིས། ཕྱག་གཉིས་མཉམ་གཞག་འཆི་མེད་ཚེ་ཡི་བདུད་རྩི་གི་བུམ་པ་བསྣམས་པ། ཞབས་རྡོ་རྗེ་སྐྱིལ་ཀྲུང་དུ་བཞུགས་པ། མཚན་བཟང་པོ་32 དཔེ་བྱད་བཟང་པོ་80ས་སྤྲས་པ། ལོངས་སྤྱོད་རྫོགས་པའི་སྐུ་ཡི་རྣམ་པ་ཅན། ཨ་ནི་རིན་པོ་ཆེའི་རྒྱན་དང་དར་སྣ་ཚོགས་ཀྱི་དེ་ན་བཟས་སྤྲས་པ། སྤྱི་བོ་ལ་ཡི་གེ་ཨོཾ། མགྲིན་པ་ལ་ཡི་གེ་ཨཱཿ། ཐུགས་ཀ་ལ་ཡི་གེ་ཧཱུྃ་གིས་མཚན་པར་གྱུར་སོང་སྙམ་པའི་མོས་པ་མཛད་པར་ཞུ། ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལེ་ཧ་ན་ན་ཧཱུྃ་བྷེ། ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལེ་ཧ་ན་ན་ཧཱུྃ། ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལེ་ཧ་ན་ན་ཧཱུྃ་བྷེ། ཨོཾ་སཾ་བྷོ་ཥི་སྭཱ་ཧཱ། ན་མོ་སཾ་བྷོ་ཥི་ཧཱུྃ། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་དཔག་མེད་པདྨ་དང་ལས་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་སློབ་མ་རྣམས་ཀྱི་སེམས་ཉིད་ཡི་གེ་ཧྲཱིཿ་དམར་པོ་རིན་ཆེན་གསེར་ཁྲག་དང་བཅས་པ་ཡོངས་སུ་གྱུར་པ་ལས་སློབ་མ་རྣམས་ཀྱི་རྒྱལ་བ་ཚེ་དང་ཡེ་ཤེས་དཔག་ཏུ་མེད་པ། སྐུ་མདོག་དམར་མོ་ཞལ་གཅིག་ཕྱག་གཉིས། མཉམ་གཞག་གི་དུས་ན་འཆི་མེད་ཚེ་ཡི་རིག་བྱེད་རྡོ་རྗེ་བུམ་པ་བསྣམས་པ། ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། སེམས་དཔའི་སྤྲུལ་པའི་ལོངས་སྤྱོད་རྫོགས་པའི་སྐུ་ཡི་རྣམ་པ་ཅན། རིན་པོ་ཆེའི་རྒྱན་དང་དར་སྣ་ཚོགས་ཀྱིས་བཀླུབས་པ། དེ་ཡི་སྤྱི་བོ་མགྲིན་པ་ཐུགས་ཀའི་ཧཱུྃ་གིས་མཚན་པར་གྱུར། ད་དེ་བྱས། ད་དེ་ནས་ད་དེ་ནས་ཁྱེད་རང་ཚོ་དེ་ག་སོགས་རེད། ཐུགས་རྗེ་ཆེན་པོ་ཡིན་ཅེས་དང་དེ་འདྲས་ཀྱི་དབང་ཆེན་གསན་མྱོང་ན་ཨ་ནི་ལྷ་བསྐྱེད་ཆོག་པ་བྱས། དེ་མིན་ན་རང་གི་སྤྱི་བོའི་གཙུག་དེ་ལ་ཡ་ཨ་ནི་རྒྱལ་བ་ཚེ་དཔག་མེད་བཞུགས་ཡོད་དགོངས་པ་བྱས། དེ་ལས་ཨ་ནི་དེ་འོད་ཟེར་དཀར་དམར་མཐིང་གསུམ་འཕྲོས་ནས་རང་གི་སྤྱི་བོ་མགྲིན་པ་གཉིས་ཀ་གསུམ་ཕར་ཐིམ། ཨ་ནི་དེ་སློབ་མ་ཁྱེད་རང་རྣམས་ཀྱིས་རྒྱལ་བ་བཅོམ་ལྡན་འདས་མགོན་པོ་ཚེ་དང་ཡེ་ཤེས་དཔག་ཏུ་མེད་པ་ལ་དད་པ་དང་མོས་པ་ཡིད་ཆེས་རྩེ་གཅིག་པ་ཡོད་པའི་རྐྱེན་གྱིས། རྒྱལ་བ་ཚེ་དཔག་མེད་ཀྱི་སྐུ་གསུང་ཐུགས་ལས་ཡི་གེ་དཀར་དམར་མཐིང་གསུམ་འཕྲོས་ནས་རང་གི་སྤྱི་བོ་མགྲིན་པ་གཉིས་ཀ་གསུམ་མར་ཐིམ། ལུས་ཐམས་ཅད་ཡེ་ཤེས་ཀྱི་བདུད་རྩིས་གང་། སྐྱེ་བ་ཚེ་རབས་ཐོག་མེད་ནས་བསགས་པའི་ནད་གདོན་སྡིག་སྒྲིབ་ཐམས་ཅད་བྱང་ཞིང་དག་ཨ་ནི་ལུས་ཤའི་སྒོ་ངའི་གཡའ་དག་པ་ལྟ་བུར་གྱུར་སོང་། འོ་ད་འདུག་དགོངས་པ་བཞེས་ཀྱི་ཡོད་རེད། ད་འདི་བྱས། ད་དེ་ནས་སྐད་རྒྱུག་གི་ཡོད་མ་རེད་བ། སྐད་རྒྱུག་གི་མེད་པ་ཡིན། ཕྱི་རྒྱལ་ཁ་ཤས་ཡོད་རེད།